ལགས་སོ། ད་ད་ལྟ་ང་ཚོ་དེ་མ་སུ་རི་བོད་ཁྱིམ་ལ་ཡ་ནམ་རྒྱུན་ལོ་ལྟར་རེ་བཞིན་ཨ་ནི་ང་ཚོའི་སློབ་ཕྲུག་ཚོ་ལ་ཡ་དབྱར་ཁའི་ཨ་ནི་དུས་ཚིགས་དང་པོའི་ཡིག་རྒྱུགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་བོད་ཀྱི་གཟའ་འཁོར་བྱས་བྱས་འདུག་སེ་བདུན་ཕྲག་གཅིག་གི་རིང་ལ་ཡ་སྲུང་བརྩི་ཞུ་གི་ཡོད་རེད། འདི་སྔོན་མ་ནས་མར་ང་ཚོ་དུས་དགེ་རྒན་གོང་མ་ཚོའི་སྐབས་ནས་མར་བྱས་ལུགས་སྲོལ་འདི་དུས་དར་བསྡད་པ་རེད། འདི་དམིགས་ཡུལ་གཙོ་བོ་འདྲ་པོ་དེ་ང་ཚོའི་དེ་བདུན་ཕྲག་གཅིག་གི་རིང་ག་ལ་ཨ་ནི་སློབ་ཕྲུག་ཚོ་ལ་ཡ་བརྗོད་གཞི་སྣ་ཚོགས་ཅིག་ཕར་འདེམས་སྒྲུག་བྱས་བྱས་སློབ་ཕྲུག་ཚོ་ལ་ཕར་བརྗོད་གཞི་འདི་གི་དེ་ཕར་ཕུལ། ཨ་ནི་འཛིན་གྲྭ་སོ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 ་ནང་ལོགས་ལ་ཡ་ཨ་ནི་བརྗོད་གཞི་མ་འདྲ་མ་འདྲ་མ་འདྲ་དེ་འདྲས་གོ་སྒྲིག་བྱས་བྱས་ཨ་ནི་ད་ལོའི་བོད་ཀྱི་གཟའ་འཁོར་དེ་ཡིན་པ་ཡིན་ན། ཨ་ནི་ང་ཚོའི་འཛིན་རིམ་12་ཚོ་ལ་ཡ་ཨ་ནི་ང་ཚོ་བརྗོད་གཞི་དེ་ག་རེ་ཡིན་པ་བྱས་ན་བོད་ཀྱི་ཆབ་སྲིད་བཙོན་པ་དང་བཙོན་ཟུར་ཁོ་རང་ཚོའི་ཨ་ནི་པར་རིས་དང་ཨ་ནི་ལོ་རྒྱུས་དང་བཅས་པ་དེ་གའི་འགྲེམས་སྟོན་བྱེད་ཡ་གི་བརྗོད་གཞི་བྱས། ད་ལྟ་11་ནང་ལ་ཡིན་ན་ད་11་སྡེ་ཚན་དྲུག་བཟོས་དུས་ཙམ་པ་ཨ་ནི་ང་ཚོ་དེ་བརྗོད་གཞི་མ་འདྲ་གཉིས་འཛིན་གྲྭ་གསུམ་གསུམ་ལ་ཚན་རིག་སྡེ་ཚན་གསུམ་ལ་ཡ་བརྗོད་གཞི་མ་འདྲ་གཅིག་བྱས། ཨ་ནི་དེ་ནང་བཞིན་སྒྱུ་རྩལ་སྡེ་ཚན་གྱི་འཛིན་གྲྭ་གསུམ་ལ་ཡ་བརྗོད་གཞི་མ་འདྲ་བྱས་བྱས་འདུག་སེ་སྤྲད་ཤག་ང་ཚོ་འཛིན་གྲྭ་ལ་ད་ག་རེ་གུ་རུབ་བགོ་བཤའ་རྒྱག་རེད་ར། ང་ཚོ་གུ་རུབ་དེ་རི་མ་ཆུ་སྐོར་ལ་རེད། རྒྱུག་ཆུ་སྐོར་ལ་བོད་ཀྱི། ད་ལྟ་ང་ཚོ་ཡར་ཀླུང་གཙང་པོ་གི་ཨ་ནི་རི་མོ་འདི་བཟོས་འདུག་དེ་ནང་བཞིན་ང་ཚོ་འཛིན་གྲྭ་དགུ་པ་བཅུ་པ་བརྒྱད་པ་ད་མ་ནས་འཛིན་གྲྭ་མ་ཆུང་ཤོས་དེ་འཛིན་རིམ་དྲུག་པ་ཡིན་དུས་ཙམ་པ་འཛིན་རིམ་དྲུག་པ་ལ་ཡ་ད་ང་ཚོ་བོད་ཀྱི་ལོ་གསར་ག་འདྲས་བཏང་གི་ཡོད་མེད་དེ་འདྲའི་སྐོར་ལ་ཡ་བརྗོད་གཞི་ཆུང་ཆུང་ཞིག་སྤྲད་བྱས་ད་ག་འདྲ་ང་ཚོ་ལོ་ལྟར་རེ་བཞིན་འདུག་སེ་བྱས་བདུན་ཕྲག་གཅིག་གི་རིང་ག་ལ་ཡ་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུ་ཡ་དེ་གཙོ་བོ་དམིགས་ཡུལ་འདྲ་པོ་དེ་ཡིན་པ་ཡིན་ན། ཨ་ནི་སློབ་ཕྲུག་ཚོ་ལ་ཡ་ཁོ་རང་ཚོ་ལ་ཤེས་བྱ་གསར་པ་ཞིག་ང་རང་ཚོ་བོད་ཀྱི་རིག་གནས་ཟེར་དགོས་རེད་པས། རིག་གཞུང་དང་འབྲེལ་བའི་ཨ་ནི་འདི་ནང་བཞིན་གྱི་ཡུལ་སྲོལ་གོམས་གཤིས་རེད། ཡང་འཛིན་གྲྭ་འགའ་ཤས་ལ་ང་ཚོས་དེ་འདྲའི་བོད་ཀྱི་ཞིང་འབྲོག་ཚོའི་ཨ་ནི་ཡོ་བྱད་ལ་སོགས་པ་དེ་འདྲའི་འགྲེམས་སྟོན་གནང་ཡ། ད་གང་ལྟར་བརྗོད་གཞི་སྣ་མིན་སྣ་ཚོགས། ཡང་འཛིན་རིམ་རིགས་གཅིག་ལ་ཡང་ང་ཚོ་ཡིག་གཟུགས་ཀྱི་ཨ་ནི་བརྗོད་གཞི་དེ་འདྲའི་ཕར་ཕུལ་བྱས། ད་གང་ལྟར་སློབ་ཕྲུག་ཚོ་ལ་ཡང་གོ་སྐབས་ཅིག་ཕུལ་བྱས་བྱས་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་རིག་གནས་དང་ད་རིག་གཞུང་དང་བཅས་པ་དེ་གའི་དེ་ཁོ་རང་ཚོ་ལ་ཡང་ངོ་སྤྲོད་ཅིག་ཡོང་ཡག་གི་རྒྱུས་མངའ་འདྲ་ཅིག་ཡོང་ཡག་ཆེད་དུ་རེད། ད་འདི་ག་ཞུ་རེད། འགྲེམས་སྟོན་དང་འདི་གའི་དེ་ཕྱག་ལས་དང་མ་སོང་ན་བརྒྱ་ཆ་90་ཅིག 90 95 96་ད་སློབ་ཕྲུག་རང་གིས་ཕར་ཚུར་ཐབས་ཤེས་བྱས་བྱས་གནང་དགོས་རེད། འདི་ལ་ཡ་ཨ་ནི་འཛིན་གྲྭའི་དགེ་རྒན་དང་འདི་ནང་བཞིན་ང་ཚོའི་བོད་ཡིག་རྒན་ལགས་ཚོས་ཡང་དེ་དང་འབྲེལ་བའི་ད་འགྲེལ་བཤད་དང་ཐུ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 ང་ཕྱག་རོགས་འདི་ཆུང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 ་ཞུ་དགོས་ཀྱི་ཡོད་ན་ད་ང་ཚོས་མཐུན་རྐྱེན་ཏིས་ཏིས་སྦྱར་བ་མ་གཏོགས་རྩ་བའི་ད་སྐུ་ལས་ཡོངས་རྫོགས་སྐྱོན་མཁན་སློབ་ཕྲུག་ཁོ་རང་ཚོ་རེད། བླ་མ་མཁན་ནི་བྲིས། དངོས་གནས་དྲང་གནས་ད་ལྟའི་མཆོད་རྟེན་ཞག་ཉི་ཤུར་རྫོགས། ང་ཡིན་ན། ང་ཡིན་ན་ང་མིན་སུ། མཆོད་རྟེན་རྣམ་རྒྱལ་རེད། མཆོད་རྟེན་གང་ཚོད་དེ་གི་ལ། མཆོད་རྟེན་བརྒྱད། རྣམ་རྒྱལ་མཆོད་རྟེན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། ཡིན་ལ་མིང་ཚང་མ་ཤོར་མ། ད་ད་ཝེ། འདི་ག་རེ། ཡང་སྟེང་མཆོད་རྟེན། འདི་ག་རེ། རྣམ་རྒྱལ་མཆོད་རྟེན། འདི་ག་བ་ཞུ་གི་འདུག་ལྷ་བབས་མཆོད་རྟེན། ལྷ་བབས་མཆོད་རྟེན། འདི་ཨེ་འདུམ་མཆོད་རྟེན། འདི་ཨེ་འདུམ་མཆོད་རྟེན། ལྷ་བབས་མཆོད་རྟེན། འདི་ག་རེ། ཆོས་སྒྲོན་མཆོད་རྟེན། ག་རེ། སྒོ་མང་མཆོད་རྟེན། གཡུང་དྲུང་མཆོད་རྟེན། བྱང་ཆུབ་མཆོད་རྟེན། པད་འབུམ་མཆོད་རྟེན། མཆོད་རྟེན་བརྒྱད། ཨ་ནི་ང་ཚོའི་ཉི་མ་མཐའ་མ་འདི་ལ་ཡ་ཨ་ནི་ང་ཚོས་གཟུ་དཔང་གདན་འདྲེན་ཞུས་བྱས་བྱས། ད་ད་ལན་ཡིན་པ་ཡིན་ན་གཟུ་དཔང་ང་ཚོའི་གྲོང་གཅིག་གི་གྲོང་པ་ཁྱིམ་མཚེས་སློབ་གྲྭ་ད་ལྟ་དེ་སམ་བྷོ་ཊའི་སློབ་གྲྭ་ནས་ད་གཟུ་དཔང་དང་དེ་ནང་བཞིན་ཡང་ང་རང་ཚོའི་གཟུ་དཔང་གཞན་པ་དེ་འདྲའི་གདན་འདྲེན་ཞུས། ཨ་ནི་ང་རང་ཚོའི་བོད་ཡིག་དགེ་རྒན་ཚོས་ཕྱག་རོགས་གནང་བྱས་ད་གཟུ་དཔང་མ་འདྲ་དྲུག་ཅིག་གདན་འདྲེན་ཞུས། ཨ་ནི་ཉི་མ་མཐའ་མ་དེ་ལ་ང་ཚོ་བརྗོད་གཞི་དེ་གི་དེ་ལ་མར་བརྒྱ་ཆ་ཅིག་ཕུལ། ག་འདྲ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ལ་གཞིགས་པའི་ཨ་ནི་ང་ཚོའི་སློབ་ཕྲུག་ཚོ་ལ་ཡང་བྱ་དགའ་ཆུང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 ་ཅིག་མར་ཨང་ཐོབ་ལ་གཞིགས་པའི་བྱ་དགའ་ཅིག་འདུག་སེ་ཕར་ཕུལ་གྱི་ཡོད། ད་ང་ཚོ་མར་སྔོན་འགྲོ་འཛིན་གྲྭ་ནས་བྱས་བྱས་ད་འཛིན་གྲྭ་ལྔ་པ་བར་དུ་ད་ང་ཚོ་དེ་སྡེ་ཚན་ཆུང་རིམ་དེ་ཚོ་ལ་མར་ཡིན་པ་ཡིན་ན་ད་ཁོ་རང་ཚོས་ད་ཅིག་བཟོ་བཟོ་ཐག་ཐག་དེ་འདྲའི་གནང་ཡ་འགྲེམས་སྟོན་དེ་འདྲའི་གང་ཡང་གནང་ཐུབ་ཀྱི་མ་རེད་དེ། ཡང་ཁོ་རང་ཚོ་ལ་ཡ་ལས་འགན་ཅིག་ཕུལ་བཞག་ཡོད། དེ་གང་ཟེར་ན་ནམ་རྒྱུན་དུ་ཡིན་ན་ཁོ་རང་ཚོས་གཞས་སྣ་གཟིགས་འབུལ་གནང་གི་རེད། བྱས་ཙང་ང་གིས་སྔོན་འགྲོ་འཛིན་གྲྭ་ནས་བྱས་ཡར་འཛིན་གྲྭ་ལྔ་པ་བར་དུ་ཡང་ཁོ་རང་ཚོའི་འཛིན་གྲྭ་རེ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 ་ནས་ཡང་བོད་ཀྱི་གཞས་སྣ་མ་འདྲ་མ་འདྲ་མ་འདྲ་དེ་གཟིགས་འབུལ་ཞུས་བྱས། ཡང་ཁོ་རང་ཚོ་ལ་ཡང་ང་ཚོའི་འཛིན་གྲྭ་ཚང་མ་ལ་ཡང་བྱ་དགའ་ཆུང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 ་དེ་ཕུལ་བྱས། ད་ང་ཚོ་ལོ་གཅིག་གི་རིང་ག་ལ་ཡ་ད་ཡིག་ཚད་དབྱར་ཁའི་ཡིག་ཚད་དང་པོ་ཚར་བའི་རྗེས་ལ་ཨ་ནི་ང་ཚོའི་བོད་ཀྱི་གཟའ་འཁོར་དེ་གོ་སྒྲིག་ཞུ་ཡ་དེ་གཙོ་བོ་དེ་ཨ་ནི་སློབ་ཕྲུག་ཚོ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དང་བཅས་པ་དེ་གས་དེ་ཨ་ནི་སློབ་ཕྲུག་ཚོ་ལ་དེ་རྒྱུས་མངའ་ཡོང་ཡ་དང་མཁྱེན་རྟོགས་ཡོང་ཡ་དེའི་ཆེད་དུ་དམིགས་ཡུལ་གཙོ་བོ་རེ་ཞུ་ཡ་ཅིག་བྱས། འོ་ད་དེ་འདྲ་ཅིག་ཡིན།